ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་12དང་། ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་པ་19། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་ཞུ་གི་ཡིན། ལས་རིམ་འདིའི་ནང་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་གཅིག་འབྲི་ཆུའི་ནང་འབུད་རྒྱག་བརྒྱབ་སྟེ་འདས་གྲོངས་སུ་གྱུར་བ་དང་། གཞན་གཅིག་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་པའི་སྐོར། སྲིད་སྐྱོང་མཆོག་ལ་དྭགས་གླེ་དང་བྱང་ཐང་འབྲོག་སྡེ་ས་ཁག་འགའི་ནང་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70འཁོར་བའི་མཛད་སྒོའི་ཐོག་རྒྱ་ནག་འགོ་ཁྲིད་ཀྱིས་གཏམ་བཤད་བྱས་པ་དེ་ལ་བོད་མིའི་སྒྲིག་འཛུགས་ནས་དགག་ལན་གནང་བའི་སྐོར། ཀུ་ལུ་བོད་མིའི་གཞིས་ཆགས་སུ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བའི་བྱ་སྤྱོད་འགོག་ཐབས་ཚོགས་ཆུང་ཞིག་གསར་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉིན་ཤས་གོང་བོད་མདོ་ཁམས་སྒང་སྐྱེ་རྒུ་མདོ་ཕྱོགས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་རང་ལོ་50ཙམ་ཡིན་པ་རིག་གྲགས་ཞུ་བའི་བོད་མི་གཅིག་འབྲི་ཆུའི་ནང་འབུད་རྒྱག་བརྒྱབ་སྟེ་འདས་གྲོངས་སུ་གྱུར་ཡོད་ཚོད་འདུག་པ་དང་། ཁོང་གི་རོགས་པ་རང་ལོ་26ཅན་ཤེས་རབ་རྒྱ་མཚོ་ལགས་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཞིབ་ཕྲ་དེ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་ནག་གཞུང་གིས་བོད་ནང་དྲ་རྒྱ་སྟངས་འཛིན་ནན་མོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ལམ་བར་ལ་བོད་མིའི་ཁ་པར་དང་རླངས་འཁོར་སྔོག་བཤེར་དང་དྲི་རྩད་སོགས་ཀྱི་དྲག་གནོན་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་ཐོན་བཞིན་པ་མ་ཟད། གནད་དོན་འདིའི་འོག་བོད་མི་ཁག་ཅིག་འཛིན་བཟུང་ཡང་བྱས་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་དེའི་ཁོངས་སུ་ཟླ་བ་འདིའི་ཕྱི་ཚེས་4ཉིན་བོད་ཁམས་སྐྱེ་རྒུ་མདོའི་ནང་སྤྱི་ཚོགས་དྲ་ལམ་ཐོག་འདྲ་པར་བརྒྱུད་བསྐུར་བྱས་པའི་ཉེས་མིང་འོག་བོད་མི་གསུམ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་མ་ཟད། ཉེ་དུས་ཕྱི་ཚེས་15ཉིན་བོད་མི་ཤེས་རབ་རྒྱ་མཚོ་ལགས་དང་རིག་གྲགས་ལགས་རྣམ་གཉིས་སྐྱེ་རྒུ་མདོ་ནས་སྡོམ་མདའ་ཕྱོགས་སུ་བསྐྱོད་བཞིན་པའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་རླངས་འཁོར་བཀག་སྟེ་སྔོག་བཤེར་བྱས་པ་མ་ཟད། རིག་གྲགས་ལགས་འབྲི་ཆུའི་ནང་འབུད་རྒྱག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་ཚོད་འདུག་པ་དང་། ཁོང་གི་རོགས་པ་ཤེས་རབ་རྒྱ་མཚོ་ལགས་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་རེད་འདུག། ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པས་གནས་ཚུལ་འདིའི་སྐོར་འདི་གར་ངོ་སྤྲོད་གནང་གསལ། ད་འདི་ཟླ་བའི་ཕྱི་ཚེས་15ཉིན་ལ་བྱུང་ཤག། ཡང་ཕྱི་ཚེས་15གི་ཉིན་རྒྱབ་ཆུ་ཚོད་3པའི་གཡས་གཡོན་ལ་ཨ་ནི་བོད་ནང་ལ་ད་ལྟ་གསུངས་པ་ནང་བཞིན་རེད། བོད་མི་གཉིས་ཨ་ནི་གཅིག་ཆུ་ནང་ལ་འབུད་རྒྱག་བཏང་བྱས་གཡུག་ཡ་བྱས། གཅིག་ཨ་ནི་སྒང་མེ་མདའ་བརྒྱབ་ཡ། རྒྱ་ནག་གི་ཉེན་རྟོག་པས་མེ་མདའ་བརྒྱབ་ཡ་དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད། འདི་ཨ་ནི་ཁོ་རང་ཚོ་ཡང་སྐྱེ་རྒུ་མདོ་ནས་ཨ་ནི་སྡོམ་མདའ་ལ་ཕར་མོ་ཊ་ནང་ལ་འགྲོ་བསྡད་ཡིན་པ་གནས་ཚུལ་བྱས། ཨ་ནི་དེ་དུས་སྡོམ་མདའ་མ་སླེབས་སྔོན་ལ་ཨ་ནི་སྔོག་བཤེར་ཞེ་པོ་ཅིག་མོ་ཊ་ཚང་མ་བཀག་བྱས་སྔོག་བཤེར་བྱེད་བསྡད་པའི་གནས་ཚུལ་ཅིག་དེ་དུས་སྐབས་ལ་བྱུང་ཤག། སྔོག་བཤེར་བྱེད་དུས་ཙམ་པ་ཨ་ནི་ད་ལྟ་འབུད་རྒྱག་བཏང་བྱས་འབྲི་ཆུ་ནང་ལ་ཨ་ནི་ལྷུང་བྱས་མར་འདས་གྲོངས་ཕྱིན་མཁན་ཨ་ནི་རིག་གྲགས་ལགས་ཁོ་རང་མོ་ཊ་ནས་མར་ཐོན་བྱས་ཨ་ནི་རྒྱ་མིའི་ཉེན་རྟོག་པ་དེ་ཚོ་ལ་ཨ་ནི་སྔོག་བཤེར་དེ་འདྲས་ག་འདྲས་ག་བྱེད་ཀྱི་ཡོད་རེད་འདི་ལབ་དུས། ད་ནམ་རྒྱུན་དེ་འདྲས་མེད་པའི་འདི་གསལ་པོ་ཧ་གོ་ཡ་ཅིག་རེད་ཤག། སྔོག་བཤེར་དེ་འདྲས་ག་བྱེད་ཀྱི་ཡོད་རེད་ལབ་དུས་ཁོ་རང་རྩ་ལ་ཨ་ནི་ཉེན་རྟོག་པ་གསུམ་ཙམ་ཡོང་བྱས་ཁོ་རང་ཚོ་མོ་ཊ་ལ་སྔོག་བཤེར་བྱས་བྱས། ང་ཚོའི་མོ་ཊ་ནང་གས་སྐུ་ཅིག་མེད། ཨ་ནི་རྒྱ་མི་གི་ཉེན་རྟོག་པ་དེ་ཚོས་ཉེན་རྟོག་པའི་སྒྲིག་ཆས་མ་གྱོན་པ། འདི་ཡིན་དུས་ཁོ་རང་གིས་སྐད་ཆ་དྲིས་བྱས། ད་འདི་སྐད་ཆ་དྲིས་ཆོག་གི་རེད། ཁྱེད་རང་ཚོ་ཨ་ནི་ལས་ཁུངས་ག་ནས་ཡིན་པས་ཨ་འདྲས་ལབ་དུས་ཙམ་པ་ཨ་ནི་ཁྱེད་རང་ཁ་བཙུམ་བསྡད་ན་ཡག་གི་རེད་ལབ་བྱས། ཨ་ནི་རྫིག་རྫིག་འདྲ་བོ་བསྐུལ་བྱས། ཨ་ནི་ཁོ་རང་སྒང་ད་གཡང་ཁ་འདྲ་བོ་ཆགས་བསྡད་ཡོད་ར་བ་ལ་འདུག་སེ་འབུད་རྒྱག་བཏང་ནས་ཨ་ནི་མར་ལྷུང་། ཨ་ནི་རྒྱུག་ཆུ་ནང་ལ་དེད་འགྲོ་བའི་གནས་ཚུལ་འདྲ་བོ་བྱུང་། འདི་མཐོང་བ་དང་ཨ་ནི་ཁོ་རང་གི་གྲོགས་པོ་ད་མོ་ཊ་ནང་མཉམ་དུ་ཡོད་རྒྱུ་ཤེས་རབ་རྒྱ་མཚོ་ཁོ་རང་མགྱོགས་པོ་མར་ཐོན་བྱས། ཁོང་ཁྲོ་ད་ང་རྒྱལ་ཟ་བྱས་མགྱོགས་པོ་མར་མོ་ཊ་ནས་ཐོན་བྱས་ཉེན་རྟོག་པ་རྩར་འགྲོ་དུས་ཙམ་པ་ཉེན་རྟོག་པ་གཞན་པ་གཅིག་གིས་ཨ་ནི་ཁོ་རང་ལ་མེ་མདའ་བརྒྱབ་པའི་གནས་ཚུལ་ཞིག་བྱུང་། ཨ་ནི་ད་འདི་བོད་ཀྱི་ས་ཆ་ཡིན་དུས་བོད་མི་མོ་ཊ་ནང་ཕར་ཚུར་འགྲོ་མཁན་མང་ཆེ་བོད་མི་ཆགས་བསྡད་ཡོད་ར། འདུག་སེ་མོ་ཊ་བཀག་བསྡད་རྒྱུ་མང་ཆེ་བོད་མི་ཆགས་དུས་ཁོ་རང་ཚོ་འདི་མཐོང་བ་དང་མགྱོགས་པོ་མགྱོགས་པོ་ཡོང་བྱས་ཨ་ནི་ཤེས་རབ་རྒྱ་མཚོ་རྨས་བསྡད་དུས་ཙམ་པ་ཁོ་རང་མགྱོགས་པོ་ཨ་ནི་སྐྱབས་ཡ་ཆེད་དུ་ཨ་ནི་སྨན་ཁང་ལ་ཁྲིད་ཕྱིན་ཤག། དེ་ནས་དུས་ཚོད་དེ་ལ་ཡོད་དུས་ཡོད་པའི་བོད་མི་ཚོ་གིས་ཨ་ནི་ད་ལྟ་འབྲི་ཆུ་མར་འདི་མར་གཡང་ཁ་འདི་མར་ལྷུང་ས་རིག་གྲགས་ལགས་ཀྱི་ཕུང་པོ་འཚོལ་ཡ། ད་ཁོ་རང་འཚོལ་ཡ་ཐབས་ཤེས་བྱས་བྱས་ནས་ཕུང་པོ་ཡིན་བྱས་ནས་མ་རྙེད་དུས་ད་དིམ་བྱས་འདས་གྲོངས་ཕྱིན་ཤག། དེ་འདྲས་ཅིག་ད་ཚོད་དཔག་བྱས་ནས་ད་རྡོག་རྡོག་བཤད་ན་རྒྱ་མི་ཉེན་རྟོག་པས་བོད་མི་ཆུ་ནང་གཡུག་བྱས་བསད་རེད་བ། ད་ཨ་ནི་དེའི་གནས་ཚུལ་ཞེ་པོ་གང་ཡང་མེད་པ་ཅིག་སྐད་ཆ་དྲིས་བྱས་ནས་འདི་ལབ་དུས་ཙམ་པ་ང་ཚོ་མོ་ཊ་ནང་གང་ཡང་མེད་ཟེར་འདྲས་ལབ་པ་ཅིག་དེ་འདྲས་ཅིག་གི་ཧ་ལོག་རེ་འཁོན་འཛིན་འདྲ་བོ་ཅིག་སྒང་ལ་བྱས། ཨ་ནི་ མཉམ་དུ་ལ་ནི་ཉེན་རྟོག་པའི་མོ་ཊ་འདི་སྒང་ལ་ཉེན་རྟོག་པའི་མོ་ཊའི་གི་ཨང་གྲངས་བཅས་མེད་པ་དེ་འདྲས་ཅིག་འདྲས་ཡིན་པ་གནས་ཚུལ་ཅིག་ཧ་གོ་དེ། ང་ཚོ་དེ་ནས་ཧ་གོ་དེ་བྱུང་། སང་ཉིན་རེས་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་རྒྱལ་ས་གླེ་དང་། ད་ག་ནང་བཞིན་ལ་དྭགས་བྱང་ཐང་འབྲོག་སྡེ་ས་ཁག་བརྒྱད་བཅས་སུ་གཞུང་འབྲེལ་འཚམས་གཟིགས་ཆེད་ཕྱོགས་ཕེབས་གནང་གཏན་འཁེལ་འདུག་ལ་དྭགས་གླེ་བྱང་འཚམས་གཟིགས་དེ་བཞིན་ཕྱི་ཟླ་8པའི་ཚེས་པ་20་ནས་29་བར་ཉིན་གྲངས་10འི་རིང་ལ་གནང་རྒྱུ་དང་། དེའི་རིང་ས་གནས་བོད་མིའི་སྡེ་ཚན་ཁག་དང་བོད་མིའི་འབྲོག་སྡེ་ས་ཁག་བཅས་སུ་གཟིགས་སྐོར་དང་། དེ་དག་གི་སྐུ་ཚབ་དང་མཉམ་དུ་ཚོགས་འདུ་འཚོགས་འཆར་འདུག་ད་ག་ནང་བཞིན་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གྲོང་སྡེ་ཁག་ལ་གཟིགས་སྐོར་དང་མི་མང་གི་འཐུས་མི་མཇལ་འཕྲད་གནང་རྒྱུ་རེད་འདུག་གཞན་ཡང་རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། གྲོས་ཚོགས་འཐུས་མི་ཟུར་པ་ཐུབ་བསྟན་ཚེ་དབང་ལགས། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་གཙོས་པའི་ཚོགས་མི་རྣམ་པ་དང་། གླེ་རྫོང་དཔོན་དང་ལ་དྭགས་ནང་པའི་ཚོགས་པའི་མི་སྣ། ལ་དྭགས་བོད་སྨན་ཚོགས་པའི་མི་སྣ་སོགས་དང་ཡང་མཇལ་འཕྲད་གནང་རྒྱུ་རེད་འདུག་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་དེ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70་འཁོར་བའི་མཛད་སྒོའི་ཐོག་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་ལོ་ངོ་དེ་དག་ནང་བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལ་ལོ་རྒྱུས་རང་བཞིན་ཅན་གྱི་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་ལུགས་གཏམ་བཤད་བྱས་ཡོད་པ་དེ་དག་ནི། བོད་ཀྱི་བདག་དབང་དེ་བོད་མིར་མི་སྤྲོད་རྒྱུའི་གཡོ་ཇུས་ཤིག་ཡིན་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་གནང་ཡོད་པ་རེད། དཀའ་ངལ་ཆེ་ཤོས་དེ་ངེད་ཀྱིས་ཨེ་འདྲ་ལྟ་དུས་ཙམ་པ་ལ། བོད་ཀྱི་བདག་དབང་དེ་བོད་མི་ལ་མ་སྤྲད་ཡས་ཀྱི་འབད་བརྩོན་བྱས་ཅིག་དེ་གསལ་བོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ལོ་70་ནང་ལ་ཡར་རྒྱས་བཏང་ཡིན་ཟེར་ན་ཡར་རྒྱས་བཏང་མཁན་དེ་སུ་རེད་ལབ་དུས་ཙམ་པ་ལ་ཨ་ནི་བོད་ནང་ཡོད་པའི་གི་མི་རིགས་ཚང་མ། བྱས་བྱས་མི་རིགས་ཚང་མ་བྱས་བྱས་བོད་པ་རེད་བྱས་བྱས་རྩ་བ་ཉིད་གསུང་གི་ཡོད་མ་རེད། མི་རིགས་ཚང་མ་གསུང་དུས་ཙམ་པ་ལ་ད་གྲངས་ཉུང་མི་རིགས་ཡོད་རེད། རྒྱ་ནག་མི་ཧན་གྱི་མི་རིགས་ཡོད་རེད། དེ་ཡོད་ཙམ་པ་བོད་ནང་ལ་ཡོད་པའི་གི་འདི་གི་ག་རེ་མཚོན་གྱི་ཡོད་ལབ་ན་བོད་ནང་ལ་བོད་པ་དེ་གྲངས་ཉུང་ལ་ཆགས་ཡོད་པ་དང་བོད་པ་ལ་ལྷག་བྱས་བྱས་མི་རིགས་གཞན་དག་མང་པོ་ཞིག་རྒྱ་ནག་གི་ནང་ལོགས་ལ་བཏང་ཡོད་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་བདག་དབང་འདི་མེད་པ་བཟོ་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡོད་དེ་གསལ་བོ་རེད་ཤག་ཅེས་ཞུ་ཡ་ཡིན། 1950 51 52་ནས་རུ་བ་དམངས་གཙོ་བཅོས་བསྒྱུར་ཕྱིན་ཡིན་གཉིས་ཕྱིན་ཡིན་བྱས་བྱས་རུ་བ་ཡར་རྒྱས་གཏང་གི་ཡོད་གསུང་གི་ཡོད་དུས་ཙམ་པ་ལ་འདི་ག་དུས་ཡར་རྒྱས་ཁ་ཤས་བཏང་ཐུབ་ཡོད་མ་རེད་བས། ད་ལྟ་གཞི་ནས་ཆབ་སྲིད་ཀྱི་དགོས་མཁོ་དགོས་དུས་ཙམ་པ་ལ་དབུལ་སྒྲོལ་འགག་སྒྲོལ་ལོ་70་རྗེས་ལ་རུ་བ་གཞི་ནས་བོད་ནང་ལ་དབུལ་སྒྲོལ་འགག་སྒྲོལ་བོད་ད་ཅིག་བོད་པ་མི་ཚོ་རུ་བ་འདི་འབྱོར་འབྲིང་གི་ད་ལྟ་འདི་ནང་རུ་བ་འདི་ནང་སླེབས་བསྡད་ཡོད་ལབ་ཡ་ད་འདི་གནས་སྟངས་ཅིག་ལབ་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་འདི་གཞི་རྩ་མེད་པའི་གི་གནས་སྟངས་ཅིག་སྒང་ལ་གསལ་བོ་རེད། བཅིངས་འགྲོལ་བཏང་ཡས་ཀྱི་གནས་སྟངས་དེ་ཚོ་ཡིན་ན་བཅིངས་འགྲོལ་མ་རེད། དེ་དེ་བད་ཁོ་རང་དབང་མེད་པའི་ཐོག་ནས་བཙན་འཛུལ་བྱས་པའི་གི་དྲག་པོའི་བཙན་འཛུལ་བྱེད་རྒྱུ་ཞིག་ཡིན་པ་ཅིག་དེ་གསལ་ཐག་ཆོད་རེད། ཨ་ནི་བོད་ཀྱི་སྐད་དང་ཆོས་དང་རིག་གཞུང་དེ་ཚོ་ལ་མ་ད་ཉམས་ཆག་འགྲོ་ཡས་དང་མ་མེད་པ་བཟོ་ཡས་ཀྱི་འདི་གཞུང་རང་གི་མ་སྲིད་ཇུས་གཏན་འབེབས་བྱས་པ་ཅིག་དེ་གསལ་བོ་ཡིན་པ་དེ་ཡོངས་གྲགས་རེད་བ། དེ་ནས་བོད་ཀྱི་ནང་ཆོས་དེ་ད་ད་ལྟ་ཁོ་ཚོས་ཀྱི་འདི་གསུང་གི་ཡོད་རེད། སྤྱི་ཚོགས་རིང་ལུགས་དང་འབྲེལ་བའི་ཐོག་ནས་ནི་རྒྱ་ནག་གི་ཁ་ཕྱོགས་སུ་འགྱུར་བའི་གི་གནས་སྟངས་ཅིག་བཤད་ཀྱི་ཡོད་རེད་བ། རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་ད་བོད་ཀྱི་ནང་ཆོས་དེ་བཟོ་དགོས་རེད་ཅེས་བཤད་ཀྱི་ཡོད་རེད། འདི་ཚོ་གཞི་རྩ་མེད་པའི་གི་གནས་ཚུལ་ཅིག་གང་ཆགས་ཡོད་དུས་ཙམ་པ་ལ་འདི་ཚོ་ཆབ་སྲིད་ཀྱི་ངོ་གདོང་ལ་ལྟ་ནས་ཁོང་ཚོས་ཀྱི་བེད་སྤྱོད་བཏང་བ་ཅིག་ཡིན་དུས་ཙམ་པ་ལ་འདིའི་ཐོག་ནས་དེ་རིང་ད་ཝང་དབྱང་གི་གཏམ་བཤད་གནང་རྒྱུ་ལོ་70་གི་གཏམ་བཤད་གནང་རྒྱུ་འདི་ཁ་སང་ཞི་ཅིན་ཕིང་ལྷ་སར་ཕེབས་པའི་གི་གཏམ་བཤད་གནང་རྒྱུ་དང་གཅིག་མཚུངས་རུ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཝང་དབྱང་གིས་མཛད་སྒོའི་ཐོག་བོད་དེ་རྒྱ་ནག་གཞུང་གིས་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་དེ་དག་ནང་མུན་པ་སེལ་ཡོད་ལུགས་དང་། རྗེས་ལུས་དང་དབུལ་ཕོངས་ཀྱི་འཚོ་བ་ལས་ཡར་རྒྱས་གོང་འཕེལ་གྱི་ལམ་བུར་བསྐྱོད་བཞིན་ཡོད་པ་མ་ཟད། ད་ལྟ་མང་གཙོ་དང་ཕྱི་གསལ་ནང་གསལ་གྱི་སྤྱི་ཚོགས་ཤིག་གྱུར་ཡོད་ལུགས་གཏམ་བཤད་བྱས་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་དེ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70་འཁོར་བའི་མཛད་སྒོ་དེ་བྱས་ཡོད་པ་དང་། མཛད་སྒོ་དེ་ཡང་བོད་ཀྱི་རྒྱལ་ས་ལྷ་སར་འཚོགས་ནས་རྒྱ་ནག་དམར་པོས་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་བཏང་རུ་བཅུག་པ་མ་ཟད། འབྲེལ་ཡོད་འགོ་ཁྲིད་རིམ་པས་བསྒྲགས་གཏམ་ཡང་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་བཙན་བྱོལ་ནང་གི་བུད་མེད་གཙོ་བོ་གྱུར་བའི་བོད་མི་ཡོངས་ལ་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལམ་སྟོན་གཏན་འབེབས་དགོངས་དོན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་ཀུ་ལུ་བོད་མིའི་གཞིས་ཆགས་སུ་ཕོ་མོ་ངན་འབྲེལ་གྱི་འཚེ་བའི་བྱ་སྤྱོད་རིགས་འགོག་སྲུང་གི་ཚོགས་ཆུང་ཞིག་གསར་དུ་འགོ་འཛུགས་གནང་ཐུབ་པ་བྱུང་འདུག་དེ་ཡང་ཁ་སང་དང་ཁ་ཉིན་ཉིན་གྲངས་གཉིས་ཀྱི་རིང་ལ་ས་གནས་སུ་ལྡི་ལི་ནས་མར་ཐ་ཧྥེ་རེལ་ཐེབས་རྩའི་ཆེད་ལས་པ་དང་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་ཡོད་ལས་བྱེད་བཅས་ཆེད་ཕེབས་གནང་སྟེ། ཟབ་སྦྱོང་གནང་བ་དང་སྦྲགས་ཀུ་ལུ་བོད་མིའི་ས་གནས་འགོ་འཛིན་གཙོ་བོ་གྱུར་པའི་ཁྱབ་ཁོངས་ཀྱི་ས་གནས་མི་གྲངས་བདུན་ལས་གྲུབ་པའི་ཚོགས་ཆུང་དེ་གསར་འཛུགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་བསྐྱར་དུ་མཇལ་ཡོང་།